དེང་སྐབས་དྲ་རྒྱ་བརྒྱུད་དེ་ཅ་དངོས་ཉོ་ཚོང་དང་ད་ག་ནང་བཞིན་དངུལ་སྤྲོད་ལེན་གྱི་རིགས་མང་དག་ཞིག་གནང་གི་ཡོད་པ་རེད། ལྷག་པར་དུ་ཏོག་དབྱིབས་གཉན་རིམས་སོགས་ཀྱི་དུས་སྐབས་སུ་དྲ་རྒྱ་བརྒྱུད་དེ་དངུལ་སྤྲོད་ལེན་རིགས་གནང་མཁན་མང་དུ་ཕྱིན་ཡོད་པ་རེད། འགྱུར་འགྲོས་དེ་འདྲའི་ཁྲོད་དུ་དྲ་རྒྱ་བརྒྱུད་བྱས་ནི་ཁྲིམས་འགལ་གྱི་ལས་རིགས་བརྩམས་མཁན་ཡང་མང་དུ་ཕྱིན་ཡོད་པ་མ་ཟད། མི་མང་པོ་ཞིག་དེ་འདྲའི་མགོ་སྐོར་བསླུ་བྲིད་འོག་ལ་ཚུད་དེ། སོ་སོ་རང་ཉིད་ཀྱི་དངུལ་ཁང་ནང་གི་དངུལ་མང་པོ་ཞིག་མི་གཞན་གྱིས་བཏོན་འགྲོ་གི་ཡོད་པའི་གནས་ཚུལ་ཡང་ཡོང་གི་ཡོད་རེད། གནས་ཚུལ་དེ་ཚོའི་ཐོག་ལ་གོ་རྟོགས་ཇི་ཙམ་གྱིས་མང་བ་ཡོད་ན་དེ་ཙམ་གྱིས་ཉེན་ཁ་ལས་གཡོལ་ཐུབ་ཀྱི་རེད། དེ་འདྲ་སོང་ཙང་ང་ཚོའི་ད་རིང་གི་དྲ་བརྙན་གླེང་སྟེགས་ཀྱི་ལས་རིམ་འདིའི་ཐོག་ལ་དྲ་རྒྱའི་བརྒྱུད་ནས་བརྩམས་པའི་ཁྲིམས་འགལ་གྱི་ལས་རིགས་འདི་དང་འབྲེལ་བྱས་དྲ་རྒྱའི་ཉེན་སྲུང་དང་བདེ་འཇགས་ཐོག་གི་ཉམས་ཞིབ་པ་བསྟན་འཛིན་དགྲ་ལྷ་ལགས་སུ་བཅར་འདྲི་ཁག་ཅིག་ཞུ་གི་ཡིན། བཀྲ་ཤིས་བདེ་ལེགས་དགྲ་ལྷ་ལགས། བཀྲ་ཤིས་བདེ་ལེགས་འཆི་མེད་ལགས། དགྲ་ལྷ་ལགས། ད་དེང་སང་འདྲ་བོ་བྱས་ན་ད་ལྷག་པར་དུ་སྔོན་མ་ནས་ཡོད་པ་རེད། དྲ་རྒྱའི་ཐོག་ནས་ཨ་ནི་ཅིག་ཁྲིམས་འགལ་གྱི་ལས་རིགས་བརྩམས་མཁན་དེ་ཚོ་ཧ་ཅང་གི་མང་པོ་རེད། ཅིག་ཝོ་རན་བྷ་ཕེ་ཊ་མཆོག་འདྲ་བོ་ཅིག་ཡིན་ན་ད་ག་རེ་ཟ། འཛམ་གླིང་ནང་གི་ད་ཚོང་པ་སྐད་གྲགས་ཆེ་ཤོས་ཅིག་རེད། ཁོ་རང་གི་འགྲོ་བ་མིའི་ཁོ་རང་ལ་ཡ་ད་དེ་དཀའ་ངལ་ཆེ་ཤོས་ཅིག་ཨ་ནི་དྲ་རྒྱའི་གི་ཐོག་ནས་བརྩམས་ཡ་གི་ད་ད་ལྟ་དྲ་རྒྱ་ཉེས་སྤྱོད་ཟེར་ནའི་རེད། དྲ་རྒྱའི་ཐོག་བརྒྱུད་ནས་བརྩམས་པའི་གི་ཁྲིམས་འགལ་གྱི་ལས་རིགས་དེ་ཚོ་རེད་གསུང་གི་འདུག་ད་སའི་བར་ཀ་རའིམ་ཟེར་ཡ་དེ་ད་དྲ་རྒྱ་གི་བརྒྱུད་བྱས་ནས་ནི་ཁྲིམས་འགལ་གྱི་ལས་རིགས་བརྩམས་པ་ཟེར་ཡ་དེ་སའི་བར་ཀ་རའིམ་ཟེར་ཡ་དེ་རྩ་བའི་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད། ལགས། ཐོག་མ་དེ་བོད་ཀྱི་དྲ་བརྙན་གླེང་སྟེགས་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་གོང་ལ་འཆི་མེད་ལགས་ཀྱིས་བཀའ་འདྲི་གནང་པ་ནང་བཞིན་གྱི་ཞུས་པ་ཡིན་པས་ན། ད་རྩ་བའི་དྲ་རྒྱ་བརྒྱུད་བྱས་ད་ཅིག་ནག་ཉེས་མང་པོ་ཅིག་དེང་སང་གི་སྤྱི་ཚོགས་ནང་ལོགས་ལ་བསགས་བཞིན་པ་རེད་ར། དམིགས་བསལ་གྱི་ད་གོང་ལ་ཁྱེད་རང་གིས་ཞུས་པ་ནང་བཞིན་གྱི་ཏོག་དབྱིབས་གཉན་རིམས་19་འདི་གི་དུས་ཚོད་ལ་ད་ཅིག་མང་པོ་ཅིག་ཁྱིམ་སྡོད་བཀག་རྒྱ་ཡིན་དུས་ཙམ་པ་ཨ་ནི་ལས་དོན་མང་པོ་ཅིག་དྲ་རྒྱ་བརྒྱུད་བྱས་ཨ་ནི་ཅིག་ཚོང་འབྲེལ་ཡིན་པ་ཡིན་ནའི་རེད། ཅ་ལག་ཉོ་ཡ་ཉོ་ཚོང་བྱེད་ཡ་དེ་འདྲའི་མང་པོ་ཅིག་བྱས་བསྡད་ཡོད་ར། དེ་ནང་ལོགས་དཀའ་ངལ་མང་པོ་ཞིག་འཕྲད་ཡོད་རེད། ད་དྲ་རྒྱའི་ཉེས་དམིགས་དེ་ག་འདྲ་ཆགས་ཀྱི་འདུག་ཞུས་པ་ཡིན་ན། དྲ་རྒྱ་ལབ་ཡ་དེ་རྩ་བའི་ད་ཅིག་ང་རང་ཚོ་གི་སོ་སོ་གི་ཀམ་པུ་ཊར་རེད། དེ་འདྲའི་ཅིག་བརྒྱུད་བྱས་ར་བ། དམིགས་བསལ་གྱི་ཨ་ནི་དྲ་ཚིགས་མང་པོ་ཅིག་བརྒྱུད་བྱས་དེའི་ནང་ལོགས་ལ་ཨ་ནི་ཅིག་རྐང་བཙུགས་ནས་ད་ཅིག་མི་སྒེར་རེད། ཚོགས་པ་རེད། དེ་འདྲའི་ལ་འདིར་བྱས་ཨ་ནི་ཅིག་དངུལ་རྐུ་འཕྲོག་བྱས་རེད། ཨ་ནི་ཧམ་བཟུང་བྱས་རེད། མགོ་སྐོར་བསླུ་བྲིད་བྱས་རེད། དེ་འདྲའི་གི་ལས་དོན་ཅིག་ལ་ཅིག་དྲ་རྒྱའི་གི་ད་ཅིག་ཉེས་དམིགས་ཅིག་བརྩི་བསྡད་ཀྱི་འདུག་ར། ད་འདི་བརྩི་སྟངས་འདི་ལས་དབྱེ་བ་ཁག་མ་འདྲ་བ་ཁ་ཤས་ཅིག་ཆགས་བསྡད་ཀྱི་འདུག་ད་འདི་ནང་ལོགས་ནས་ཉེན་ཁ་ཆེ་ཆུང་འདྲ་བོ་ཅིག་ཆ་བཞག་པ་ཡིན་པ་ན་ད་ཅིག་དབྱེ་བ་ད་མང་པོ་ཞིག་འདུག་ད་དེ་དུས་ཙམ་པ་ཉེན་ཁ་ཆེ་འདྲ་བོ་ཅིག་ག་རེ་ཆགས་ཀྱི་འདུག་ཞུས་པ་ཡིན་ན། ད་ཅིག་གལ་ཆེ་ཤོས་དེ་ང་ཚོ་གི་དྲ་རྒྱའི་ནང་ལོགས་ལ་identity theft ལབ་ཀྱི་འདུག་དེ་འདྲའི་སོ་སོའི་གི་ངོ་བོ་དེ་མི་གཞན་པ་གིས་ད་ཅིག་རྐུ་འཁྱེར་བྱས་བྱས་དེ་མི་གཞན་པ་སོ་སོ་སུ་ཡིན་པ་ཡིན་ནའི་དེ་གི་ད་ཅིག་དངུལ་ཁང་གི་ཁ་བྱང་ཡིན་པ་ཡིན་ནའི་རེད། དངུལ་ཁང་གི་ད་ཅིག་ཀཱར་ཡིན་པ་འདི་འདྲས་ཅིག་རག་བྱས་དེ་གས་བེད་སྤྱོད་བྱས་བྱས་ར་བ། ཨ་ནི་གསང་ཚིག་དང་དེ་གས་མི་གཞན་པའི་ལག་པར་ཤོར་བྱས་དེ་གས་བེད་སྤྱོད་བྱས་བྱས་ཨ་ནི་སོ་སོའི་དངུལ་ཁང་བརྒྱུད་བྱས་དངུལ་བཏོན་ཡ་རེད། ད་ག་ནང་བཞིན་གྱི་ཡང་ཅིག་ཚོང་འབྲེལ་བྱས་ཡ་རེད། དེ་འདྲས་ཅིག་རིམ་པས་ཡོང་བསྡད་ཀྱི་འདུག་ར་བ། ད་དེ་གཅིག་འདི་ཆགས་ཀྱི་འདུག་ར། གཉིས་པ་དེ་ང་ཚོ་དྲ་རྒྱའི་ནང་ལོགས་ལ་མང་ཆེ་ཅིག་དྲ་ཚིགས་བེད་སྤྱོད་བྱེད་དུས་ཙམ་པ། དྲ་ཚིགས་བེད་སྤྱོད་བྱེད་དུས་ཙམ་པ་ཨ་ནི་དྲ་ཚིགས་ཁ་བྱང་ཁག་མང་པོ་ཅིག་ཡོད་རེད་བ། སོ་སོའི་གི་དྲ་རྒྱའི་ཁ་བྱང་དེ་གས་བརྒྱུད་བྱས་ཡང་ཅིག་བེད་སྤྱོད་ལོག་པ་བྱས་བྱས་ཡང་ཅིག་དངུལ་ཁང་ནང་ལོགས་ལ་སོ་སོའི་གི་དངུལ་འཕྲོག་བཅོམ་བྱས་རེད། ཅ་དངོས་ཉོ་ཡ་དེ་འདྲའི་གི་གནས་སྟངས་ཅིག་ཆགས་བསྡད་ཀྱི་འདུག་ར་བ། ད་གལ་ཆེ་ཤོས་དེ་ང་ཚོ་དེང་སང་སྤྱི་ཚོགས་ནང་ལོགས་ཆ་མཚོན་པ་ཡིན་ན་ཅིག་ང་རང་ཚོ་མཚམས་མཚམས་ཡང་ཆབ་སྲིད་སྒང་ལ་ཐུག་པ་ཡིན་པ་ཡིན་ན། Cyber espionage ལབ་ནས་ད་ལྟ་དམིགས་བསལ་གྱི་ད་ཅིག་རྒྱ་ནག་གཞུང་གིས་ཡང་ཅིག་ཐད་ཀར་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་ཅིག་གནས་ཚུལ་མང་པོ་ཅིག་ཕྱོགས་ལྷུང་གི་གནས་ཚུལ་རེད། གནས་ཚུལ་རྫུན་མ་རེད། མང་པོ་ཅིག་རེད། དེ་གའི་ཚོགས་པ་དང་ད་ག་ནང་བཞིན་གྱི་དམིགས་བསལ་གྱི་ད་ཅིག་གཞུང་ཁག་ལ་འདིར་བྱས་ཨ་ནི་གནས་ཚུལ་མང་པོ་ཅིག་མེད་པ་བཟོ་ཡ་རེད། གནས་ཚུལ་རྐུ་འཁྱེར་བྱས་ཡ་རེད། དེ་འདྲས་ཀྱི་གནས་སྟངས་ཅིག་ཆགས་བཞག་གི་འདུག་ར། ད་དེང་སང་དངངས་སྐྲག་ཆེ་ཤོས་བྱེད་ས་ཅིག་འདི་ཆགས་བཞག་འདུག Crypto jacking ལབ་ཡ་དེ་ད་ཀྲིབ་ཊོ་ཀ་རེན་སི་དེ་འདྲའི་སྒང་ལ་ཡང་ཅིག་དངུལ་རྐུ་འཁྱེར་བྱས་བྱས་ཨ་ནི་གསང་བ་མང་པོ་ཅིག་ཕྱི་ལ་ཤོར་འགྲོ་ཡ་དེ་འདྲས་ཀྱི་གནས་སྟངས་ཅིག་ལ་ད་ཅིག་དྲ་རྒྱ་བརྒྱུད་བྱས་ཨ་ནི་ཉེས་དམིགས་མང་པོ་ཅིག་དམིགས་བསལ་གྱི་ད་ཅིག་criminal activities ཞུ་དང་ཨིན་སྐད་ཐོག་ནས་ཞུས་པ་ན་དེ་འདྲས་བྱས་བསྡད་ཡ་གི་གནད་དོན་ཅིག་ལ་ཨ་ནི་དྲ་རྒྱའི་གི་ཅིག་ཉེས་དམིགས་འདྲ་བོ་ཅིག་བརྩིས་བསྡད་ན་ཞིག་འགྲིག་འདུག་ལགས། ཀམ་པུ་ཊར་བྱས་བྱས་ད་ང་རང་ཚོ་གི་གློག་ཀླད་བེད་སྤྱོད་བཏང་ཡ་དང་གློག་ཀླད་དེ་ཕ་གིར་དིར་ས་དེ་གློག་ཀླད་ནང་ལ་ད་ཡོད་པའི་གི་ནི་ཅིག་རྒྱལ་ཁབ་ནང་ཐོག་ནས་ད་ཆབ་སྲིད་ཐོག་ནས་ཆ་བཞག་ན་རྒྱལ་ཁབ་གཞན་གྱི་གསང་བ་དང་རྒྱལ་ཁབ་གཞན་གྱི་གནས་ཚུལ་དེ་ཚོ་ལེན་ཐབས་བྱེད་ཡ་ཡིན་ནའི་རེད། ད་དེ་ཚོ་རྒྱ་ཆེ་ས་ནས་ཨ་ནི་ཚོང་ཆེན་པོ་དེ་འདྲས་དང་ཨ་ནི་དེ་འདྲའི་ཐོག་ལ་ཡ་ད་ཅིག་གསང་བ་གསང་ཚིག་ཧ་གོ་ཐབས་བྱེད་ཡ་དང་ད་ཅིག་ཧེག་བྱེད་ཡ་དང་དེ་འདྲས་ཟེར་ཡ་དང་མི་སྒེར་གྱི་ཡང་གནས་ཚུལ་མང་པོ་ཅིག་ཡང་ཕྱིར་བསྒྲགས་བྱེད་ཡ་དང་ཅིག་མང་པོ་ཅིག་མི་སྒེར་གྱི་གནས་ཚུལ་ཧ་གོ་ཐབས་བྱེད་ཡ་དང་དེ་ཚོ་ཕྱིར་བསྒྲགས་བྱེད་ཡ་དང་དེ་འདྲས་ཀྱི་ཅིག་གསང་བའི་གནས་ཚུལ་དང་དེ་འདྲས་ལ་མི་མང་པོ་ཅིག་གིས་ད་ག་རེ་ཟེར་དགོས་རེད། འཛུལ་བྱས་ད་དེ་འདྲས་ཀྱི་ད་དཀའ་ངལ་ཅིག་དང་ཉེས་རིགས་མང་པོ་ཅིག་ཡོང་གི་ཡོད་རེད། ད་ད་ལྟ་ང་ཚོས་ད་སྐབས་སུ་བབས་པའི་ང་རང་ཚོ་གི་ད་བརྗོད་གཞི་དེ་ཡིན་པ་ཡིན་ན་ད་དྲ་རྒྱ་གི་ད་བརྒྱུད་ནས་བརྩམས་པའི་གི་ད་ཁྲིམས་འགལ་གྱི་ལས་རིགས་ལྷག་པར་དུ་རེད། མི་སྒེར་ལ་ཡ་དངུལ་གྱི་གྱོང་གུན་སྤྲད་ཡ་ཅིག་ཡོད་རེད། དེའི་སྒང་ལ་ཆ་བཞག་པ་ཡིན་ན་ད་ད་ལྟ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ད་དངུལ་ཁང་ད་མི་མང་ཚང་མ་ལ་ཡ་ད་དངུལ་ཁང་གི་ནང་ལོགས་ལ་ད་སོ་སོ་གི་ཨེ་ཁའུན་ཊི་ཟེར་ནས་ཡོད་དུས་དངུལ་ཁང་དེ་འདྲས་ནས་ཡང་ཁ་པར་འབྱོར་བྱས་ད་KYC ད་ང་ཚོ་ཅིག་Know Your Customer བྱས་བྱས་དངུལ་ཁང་དེ་འདྲས་ནས་ནི་ཅིག་ཁ་པར་འདྲ་བོ་ཅིག་ཡོང་བྱས་སོ་སོ་གི་དངུལ་ཁང་གི་ནང་ལོགས་ལ་ད་ཨེ་ཁའུན་ཊི་ཡོད་མཁན་མི་ཚོ་ལ་ཁ་པར་བཏང་གི་ཡོད་ཟེར་ནི་དེའི་གི་གནས་ཚུལ་མང་ང་རྒྱུས་ལོན་བྱེད་ཡ་ཆེད་དུ་ང་ཚོ་འདི་དགོས་ཀྱི་འདུག་ཕ་གི་དགོས་ཀྱི་འདུག་ཁྱེད་རང་གི་ནི་ག་རེ་ཟེར་དགོས་རེད། དངུལ་ཁང་གི་ད་ཀཱར་ཅིག་གནང་གི་འདུག་དེ་འདྲས་ཀྱི་ཨང་གྲངས་དེ་ཚོ་དགོས་ཀྱི་འདུག་ཡང་ན་གསང་ཚིག་དགོས་ཀྱི་འདུག་ཟེར་འདྲ་བོ་ད་དེ་འདྲས་ཀྱི་ཁ་པར་མང་པོ་ཡོང་བསྡད་ཡ་དང་དྲ་ཐག་དེ་འདྲས་ཡང་དྲ་རྒྱ་བརྒྱུད་བྱས་ད་ང་ཚོ་གློག་འཕྲིན་བརྒྱུད་བྱས་བསྐུར་ཡོང་ཡ་ད་དེ་འདྲས་མང་པོ་ཅིག་ཡོང་གི་ཡོད་རེད་བ། ད་ཁྲིམས་འགལ་གྱི་ལས་རིགས་དེ་འདྲའི་མགོ་སྐོར་བསླུ་བྲིད་འོག་ལ་མ་ཚུད་ཡ་གི་ཐབས་ལམ་ག་རེ་ཡོད་རེད། དེའི་ཐོག་ལ་མང་ཚོགས་ནས་གཟབ་གཟབ་གནང་དགོས་ཡ་ག་རེ་ཡོད་རེད། ལགས། ད་རྩ་བའི་བྱས་པ་ཡིན་ན་དེང་སང་གི་དུས་ཚོད་འདི་ལ་མང་ཆེ་ད་དངུལ་ཁང་དང་དྲ་རྒྱ་གཉིས་རྦད་དེ་མཉམ་དུ་ད་ཅིག་གཅིག་ཕན་གཅིག་གྲོགས་བྱས་ནས་འགྲོ་བསྡད་ཡོད་རེད་བ། དེ་ཡིན་དུས་ཙམ་པ་མང་ཆེ་ཅིག་དེང་སང་དངུལ་ཁང་བརྒྱུད་བྱས་ག་རེ་དུས་ཐོག་ཁ་སྐོང་བྱེད་དགོས་རེད་ཞུས་པ་ན་KYC ལ་Know Your Customer ལབ་ནས་ཁྱེད་རང་གི་ཚོང་ཤག་ཧ་གོ་ཡ་དེ། དེ་ཡིན་དུས་ཙམ་པ་དངུལ་ཁང་ཡིན་པ་ཡིན་ནའི་ད་ཅིག་ང་རང་ཚོ་ཁ་བྱང་བརྗེ་པོ་བརྒྱབ་ཡིན་ནའི་ཁ་པར་ཨང་གྲངས་བརྗེ་པོ་བརྒྱབ་ཡིན་ནའི་གློག་འཕྲིན་ཁ་བྱང་ག་རེ་བརྗེ་པོ་བརྒྱབ་ཡིན་ནའི་དངུལ་ཁང་ལ་དུས་ཐོག་ལ་ང་ཚོས་ཀྱི་ཨ་ནི་ཕར་ལྗགས་ལན་སྤྲད་བྱས་ད་འདི་འདྲས་ཅིག་ང་ཚོ་བརྗེ་པོ་རྒྱག་ཡིན་ལབ་ཡ་དེ་ལན་སྤྲད་དེ་གལ་ཆེན་པོ་ཞེ་པོ་ཞིག་རེད་ཤག་ར། དེ་མ་བྱས་པ་ཡིན་པ་ན་ཨ་ནི་ཅིག་དངུལ་ཁང་གི་ངོས་ནས་ད་ལྟ་གོང་ལ་ཞུས་པ་ནང་བཞིན་ཁ་པར་སླེབས་གློག་འཕྲིན་སླེབས་ནས་ཁྱེད་རང་KYC དེ་དུས་ཐོག་ཁ་སྐོང་བྱེད་དགོས་རེད་ལབ་ཡ་དེ་རྩ་བ་ཉིད་ནས་ཡོང་གི་མི་འདུག་གལ་སྲིད་ཡོང་བ་ཆ་བཞག་ན་དངུལ་ཁང་གི་ད་ཅིག་དྲན་སྐུལ་གྱི་ཚུལ་དུ་ཁྱེད་རང་KYC དེ་ད་ལན་འདི་ད་ཅིག་དུས་ཐོག་ཁ་སྐོང་བྱེད་དགོས་རེད། བྱས་ཙང་ཁྱེད་རང་དངུལ་ཁང་རང་ལ་ཡོང་དགོས་རེད། དངུལ་ཁང་གི་ངོས་ནས་ཡིན་པའི་གི་ད་ཅིག་ཁོ་རང་ཚོ་གི་ད་ཅིག་ཡིན་མདོག་མདོག་བྱས་ཡོད་རེད། དེ་འདྲས་བྱས་ནས་ཁ་པར་སླེབས་ཨ་ནི་གློག་འཕྲིན་སླེབས་ཡ་དེ་ལ་ང་ཚོས་ཀྱི་ཡང་འདི་ལ་ཞེ་པོ་ཅིག་ནན་པོ་བྱས་བྱས་ཨ་ནི་གལ་ཆེན་པོ་བརྩིས་བྱས་ལན་བརྒྱབ་པ་འདི་གལ་ཆེན་པོ་གལ་ཆགས་ཀྱི་མི་འདུག་ར། དེ་འདྲས་སླེབས་པ་ཡིན་པ་ན་རང་བཞིན་གྱི་ཡ་མེད་ན་སོ་སོ་ཡིན་པ་ནས་ཅིག་དངུལ་ཁང་ལ་ཅཱར་ཇི་བྱས་ནས་ར་ཨ་འདི་མང་པོ་སླེབས་ཀྱི་འདུག་ག་འདྲས་ཡིན་ན་ལབ་བྱས་སོ་སོ་གི་ད་ཅིག་གསང་ཚིག་བཞི་ཅིག་ཡོད་རེད་བ། དངུལ་ཁང་གི་ཀཱར་གྱི་གསང་ཚིག་བཞི་དེ་ཡིན་གཅིག་མིན་གཅིག་ཡང་སེ་ཡང་སེ་ཨ་ནི་བརྗེ་པོ་རྒྱག་ཡ་རེད། དེ་བརྗེ་པོ་བརྒྱབ་པས་མ་ཚད་ཨ་ནི་ཅིག་ང་ཚོའི་ནམ་རྒྱུན་གྱི་ད་ཅིག་དངུལ་ཁང་གི་དེབ་ནང་ལོགས་ལ་Transaction Details ཅིག་ཡོད་རེད་བ། ཟླ་བ་ཟླ་བ་ཉི་མ་ཉི་མ་ག་རེ་བྱེད་ཀྱི་ཡོད་མེད་འདི་ཡང་སེ་ཡང་སེ་ཅིག་ཕར་ཚུར་ལྟ་ཐུབ་པ་ཡིན་པ་ཡིན་ན། ད་ད་ལྟ་དཀའ་ངལ་འཕྲད་ཡ་མང་ཆེ་ཅིག་སུ་དཀའ་ངལ་འཕྲད་ཡོང་སློབ་སྦྱོང་ཡོད་མཁན་མང་པོ་ཅིག་ད་མགོ་ཚོས་ཀྱི་ཡོད་རེད། དེ་ལ་ཡང་མགོ་ཚོས་ཀྱི་ཚོས་ཀྱི་ཡང་སྣང་མེད་ཤོར་བྱས་དཀའ་ངལ་འཕྲད་བསྡད་ཡོད་རེད། མང་པོ་ཅིག་ཡང་ཅིག་འདི་འབྲི་ཀློག་མ་ཤེས་མཁན་ཡིན་པ་ཡིན་ན་ཨ་ནི་ཅིག་བློ་ཁ་འགྲོ་དུས་ཙམ་པ་བྱེད་ཡས་འདུག་གི་ཙམ་པ་དྲ་ཐོག་སྒང་ལ་བྱེད་དགོས་དུས་ཙམ་པ་དཔེ་ཁག་པོ་ཡོད་རེད། དེ་ཁག་པོ་ཡོད་དུས་ཙམ་པ་ཡང་ཡིད་ཆེས་བྱས་བྱས་ཕར་ཚུར་ང་ཚོ་བོད་པ་གཅིག་པ་རེད་ཡིད་ཆེས་ཡོད་བསམ་བྱས་ཅིག་བྱས་དུས་ཚོད་ཡང་གཟབ་གཟབ་བྱེད་དགོས་རེད་བསམ་གྱི་འདུག་ར། མཚམས་མཚམས་འདིའི་ནང་ལོགས་ལ་ཡང་ཅིག་ལྐོག་གཡོ་བྱས་ནས་ཡང་ཅིག་ངན་ཇུས་སྤེལ་བྱས་སོ་སོའི་གི་གསང་བ་ཨང་གྲངས་མི་གཞན་པ་ཧ་གོ་བྱས་ཨ་ནི་ཡང་ཅིག་ག་རེ་ཡིན་པའི་ནས་ཅིག་དེང་སང་དྲ་རྒྱ་བརྒྱུད་བྱས་བེད་སྤྱོད་བྱེད་དུས་ཙམ་པ་གསང་བ་ཨང་གྲངས་རེད། ད་ནང་བཞིན་CVV དེ་ཚོ་མིའི་ལག་པར་རག་པ་ཡིན་པས་ན་ཨ་ནི་དྲ་ཐོག་བརྒྱུད་བྱས་དངུལ་ཡར་མར་ད་ཅིག་ལེན་ཡ་རེད། དེ་འདྲའི་ལས་སླ་པོ་ཞེ་པོ་ཆགས་ཀྱི་ཡོད་རེད། དེ་འདྲའི་སྒང་དེ་འདྲའི་དགོངས་པ་བཞེས་དགོས་རེད་བསམ་གྱི་འདུག་ར། ད་ད་ལྟ་ང་རང་ཚོ་རྒྱ་གར་སྤྱི་ཚོགས་ནང་ལ་ཆ་བཞག་པ་ཡིན་ན་ངོ་སྤྲོད་ལག་ཁྱེར་ཨ་དྷར་ཀར་ཞུ་ཡ་ཅིག་ཡོད་རེད་བ། དེ་དང་འབྲེལ་བྱས་ད་མི་མང་པོ་ཞིག་གིས་ད་ལྟ་དོགས་པ་དང་སེམས་འཚབ་མང་པོ་ཅིག་ག་རེ་ཟེར་ན། ད་ངོ་སྤྲོད་ལག་ཁྱེར་ཨ་དྷར་ཀར་ལྟ་བུ་ཆ་མཚོན་པ་ཡིན་ན་ང་རང་ཚོ་གི་ལས་ཀ་ག་འདྲས་ཅིག་ཡིན་ནའི་ད་ང་ཚོ་དངུལ་ཁང་ནང་ལ་ད་ཅིག་ཨེ་ཁའུན་ཊི་ཅིག་ཁ་ཕྱེ་ཡ་ཡིན་ནའི་རེད། དངུལ་ཁང་ནང་ལ་ཅིག་ཕྱག་ལས་ཅིག་ཡིན་ནའི་རེད། ཡང་ན་ཅིག་ཚོགས་འདུ་ལ་སོགས་པ་ཅིག་ལ་བཅར་དགོས་ཡ་ད་ཡོད་པ་ཡིན་ནའི་རེད། འགྲིམ་འགྲུལ་བྱེད་པའི་སྐབས་ལ་ཡིན་ནའི་རེད། ཨ་དྷར་ཀར་དེ་གི་ངོ་སྤྲོད་ལག་ཁྱེར་དེའི་གི་ངོ་བཤུས་ཅིག་འཁྱེར་དགོས་ཡ་དང་དེ་འདྲས་ཀྱི་ད་མི་མང་པོ་ལ་སྤྲད་དགོས་ཀྱི་ཡོད་དུས་མི་མང་པོ་ཅིག་དེ་ལ་སེམས་འཚབ་གནང་གི་འདུག་བ། ད་དེ་ངོ་སྤྲོད་ལག་ཁྱེར་དེ་གི་ཨང་གྲངས་དེ་མི་གཞན་པའི་ལག་པ་ལ་ཤོར་བ་ཡིན་ན་ཨ་ནི་ཡང་དེའི་སོ་སོའི་གི་གནས་ཚུལ་དེ་ཕྱིར་གྱར་བ་ཡིན་ན་ཡང་དེ་གི་དཀའ་ངལ་འཕྲད་སྲིད་པ་རེད། ཁ་ཤས་ཀྱིས་དེའི་བརྒྱུད་བྱས་ཡང་སོ་སོའི་དངུལ་ཁང་ནང་གི་དངུལ་དེ་ཚོ་བཏོན་འགྲོ་ཡ་དང་དེ་འདྲས་ཀྱི་ཉེན་ཁ་ཡོད་རེད་བསམ་ཡ་དེ་འདྲས་ཀྱི་བློ་འཚབ་དེ་འདྲས་ཡོང་གི་འདུག་དེ་ཡི་དངོས་ཡོད་རེད་པས་དེའི་བཀའ་འདྲི་ཞུ་ཡ་ཡིན། ཨ་དྷར་ཀར་ཟེར་ད་དེ་ངོ་སྤྲོད་ལག་ཁྱེར་དེ་ལྟ་བུ་འདྲ་བོ་ཅིག་ཡིན་པ་ཡིན་ན། ཕྱི་ལོགས་མི་གཞན་པ་ལ་སྤྲད་པ་ཡིན་ནའི་དེའི་ཨང་གྲངས་དེ་མི་གཞན་པ་ཧ་གོ་བ་ཡིན་ནའི་ཉེན་ཁ་ཡོད་རེད་པས། ད་ང་ཚོ་ཨ་དྷར་ཀར་གྱི་ངོ་སྤྲོད་ལག་ཁྱེར་ཞིག་འདུག་བ། དེ་གཙོ་བོ་དེ་ང་ཚོ་འདི་ཞུ་གི་འདུག་ད་ལྟ་The Unique Identification Authority of India, UIDAI ཡོད་རེད་བ། ཁོ་རང་ཚོས་ཀྱིས་ད་ཅིག་2009ནས་ཨ་ནི་ཕྱག་བསྟར་བྱས་བྱས་ཅིག་རྒྱ་གར་མི་མང་ལ་ཨ་ནི་ངོ་སྤྲོད་ལག་ཁྱེར་གཅིག་གྱུར་ཡོང་ཡས་ལ་ཅིག་བཟོ་རྒྱུ་ཞིག་རེད་འདུག་ཡ། དེ་གཅིག་གྱུར་མ་བཟོས་པ་ཡིན་པས་ན་དེང་སྐབས་དེ་དུས་ཙམ་པ་ནས་ཅིག་ད་འགོ་བཙུགས་བྱས་ཅིག་འཕྲུལ་ཆས་ཀྱི་རིགས་ཀྱི་ཚད་མཐོ་པོ་ཆགས་དུས་ཙམ་པ་ཨ་ནི་མི་མང་གི་བར་དུ་ལ་ངོ་སྤྲོད་ལག་ཁྱེར་ད་འདྲ་མི་འདྲ་འཁྱེར་སླེབས་དུས་ཙམ་པ་གཞུང་གིས་འདི་རེད་ལབ་ཅིག་སྟོན་ཡ་མི་འདུག་དེ་སྟོན་ཡ་མེད་དུས་ཙམ་པ་ཨ་ནི་ཁོང་ཚོས་རིམ་པས་བྱས་བྱས་ད་ཅིག་གྲོས་བསྡུར་བྱུང་རྗེས་ཨ་ནི་Ministry of Information ནང་ལོགས་ལ་ཨ་ནི་ད་ཅིག་ལག་བསྟར་བྱས་གཏན་འཁེལ་བྱས་ཨ་ནི་2016འདྲ་ཆ་མཚོན་པ་ན་ཁོ་རང་ཚོས་Aadhaar Act ལབ་ནས་ཅིག་ལོགས་ཀ་ཞིག་བཟོས་ཡོད་རེད། ད་ ད་འདི་ལ་ཆ་མཚོན་པ་ཡིན་ན་གཙོ་བོ་དེ་འདི་རེད། ད་ད་ལྟ་ང་ཚོ་མི་མང་པོ་ཅིག་ནང་ལོགས་དམིགས་བསལ་གྱི་ང་རང་ཚོ་གི་བོད་པའི་ནང་ལོགས་ཆ་མཚོན་པ་ན་མང་པོ་ཅིག་དངངས་སྐྲག་འདི་བྱེད་དུས་ཨ་དྷར་ཀར་དེ་བརླག་པ་ཡིན་ན་སོ་སོའི་གི་གསང་བ་གང་ཚ་བརླག་ཨ་ནི་དངུལ་ཁང་ནས་དངུལ་བཏོན་གྱི་རེད་ལབ་ཡ་ཅིག་ཡོད་རེད་བ། དེ་ངས་ཏོག་ཙམ་ཅིག་གོ་ནོར་ཐེབས་ཀྱི་མེད་ན་བསམ་གྱི་འདུག་བརླག་པ་ཙམ་གྱིས་དངུལ་བཏོན་ཡ་འདི་གལ་མི་འདུག་རེད་བ། དེ་དཔེར་ན་ཆ་བཞག་པ་ན་ང་ཚོ་གི་དངུལ་ཁང་གི་བྱང་བུ་ཅིག་ཡོད་རེད་བ། ཀར་དེ། ATM ཀར་འདི་བརླག་པ་ཡིན་ན་སོ་སོ་དངུལ་བརླག་གི་ཡོད་པ་ཁྱབ་ཀྱི་མ་རེད་བ། དེ་འདྲའི་འདྲ་བོ་ཅིག་རེད་ཤག་རེད་བ། ད་རྒྱ་གར་ནང་ལོགས་ཆ་མཚོན་པ་ན་འདི་གས་ཅིག་མར་སྤྲད་རྒྱུ་སྐོར་ར་མི་ཐེར་འབུམ་128་ལ་འདི་སྤྲད་ཚར་ཤག་སྤྲད་ཚར་དུས་ཙམ་པ་ད་ལྟ་ཁོ་རང་ཚོ་གི་ད་ཅིག་དམ་འཛིན་གནང་མཁན་UIDAI ཁོ་རང་ཚོ་གི་ཞུ་གི་ད་ད་ལྟ་བར་དུ་ཨ་དྷར་ཀར་བརྒྱུད་ནས་ཨ་ནི་དམིགས་བསལ་གྱི་ད་ཅིག་ཕ་རོཌ་བྱུང་རྒྱུ་ཅིག་ཡོད་རེད་བ། ལྐོག་ཟ་འདི་འདྲའི་གནས་སྟངས་འདྲ་བོ་ཅིག་ཆགས་མ་སོང་། ཁོ་རང་ཚོས་ཞུ་གི་འདུག་ར། ད་ཡིན་པས་ནས་སོ་སོའི་ངོས་ནས་གཟབ་ནན་བྱེད་ཡ་གལ་ཆེན་པོ་རེད་བསམ་གྱི་འདུག་ར། དེང་སང་འདྲ་བོ་ཆ་མཚོན་པ་ཡིན་ན་དངུལ་ཁང་ཡིན་པས་ནས་རེད། ཅིག་ལས་དོན་ག་རེ་བྱས་པའི་གནམ་གྲུ་གི་ཨ་ནི་ཅིག་འཛིན་ཤོག་བཏོག་པ་ཡིན་པས་ནས་ག་རེ་ཡིན་པས་ནས་ཡར་མར་བྱེད་རྒྱུ་ག་རེ་བྱས་པས་ནས་སོ་སོ་གི་ངོ་བོ་གི་ད་ཅིག་ལག་ཁྱེར་ཡག་ཤོས་འདྲ་བོ་དེ་ཨ་དྷར་གྱི་ལག་ཁྱེར་དེ་ཆགས་ཀྱི་འདུག་དེ་འདི་ཙམ་པ་འདི་གས་ཡང་ཅིག་མི་ལ་འདྲ་མི་འདྲ་སྤྲད་པ་ཡིན་པས་ན་སོ་སོའི་ངོས་ནས་ཡང་ཅིག་མཚམས་མཚམས་ཡང་སོ་སོ་གི་སྣང་མེད་ཤོར་བྱས་ཡང་ཅིག་གྱོང་རག་ཡ་ཨེ་འདྲ་ཡོང་སྲིད་ཀྱི་རེད་ར། འདི་མ་ཤོར་དཀའ་ངལ་ཏན་ཏན་འདི་འདྲ་ཆེ་གི་རེད་ལབ་ཡ་དམིགས་བསལ་ད་ལྟ་བར་དུ་རྒྱ་གར་ནང་ལོགས་ལ་ཨེ་འདྲ་གི་ཆགས་མི་འདུག་ར། ཡིན་ནའི་ཨ་དྷར་གྱི་ཨིན་ཕོར་མེ་ཤོན་མང་པོ་ཅིག་ད་རྒྱ་གར་གྱི་གཞུང་འཛིན་ཚོགས་པ་གིས་འདི་བྱེད་ཀྱི་ཡོད་དུས་ཙམ་པ་འདི་ནང་ལོགས་ལ་མི་མང་ནང་ལོགས་ལ་ཨ་ནི་ཅིག་བསམ་ཚུལ་སླེབས་ཡ་དེ་བརྒྱ་ཆ་100་ནས་100་རེད་ར། དེ་དུས་ཙམ་པ་ད་ཨ་དྷར་དེ་བརྟན་པོ་ཉར་ཡ་ལ་ཐབས་ཤེས་ག་རེ་ཡོད་རེད་ཞུས་པ་ཡིན་ན། ཡིན་གཅིག་མིན་གཅིག་ཨ་དྷར་གྱི་ཨང་གྲངས་12་འདི་སོ་སོ་གི་ཨ་དྷར་ཀར་ཅིག་ཡོད་རེད་བ། དེ་གི་མདུན་ལ་དགོས་མི་འདུག་ད་འདི་སྦས་ཡ་ཡོད་རེད། དེང་སང་ཡིན་པ་ཡིན་ན་སོ་སོ་གི་འཕྲུལ་ཆས་ནང་ལོགས་འདི་གའི་ཀར་སྦས་པ་ཡིན་ན་ཨང་ཀི་བཞི་མ་ཤོར་ཨང་ཀི་གཞན་པ་ཚང་མ་ཤར་གྱི་ཡོད་མ་རེད་རེད་བ། དེ་ཤར་གྱི་མེད་དུས་ཙམ་པ་ཨང་ཀི་གཞན་པ་སོ་སོ་གི་ད་ཅིག་ལག་ཐོག་ཁ་པར་ནང་བླུགས་པ་ཡིན་ན་ག་པར་བླུགས་ནས་བླུགས་ནི་འདི་གི་ཕར་ཚུར་ངོ་བཤུས་དེ་ཡར་མར་སྤྲད་པ་ཡིན་ན་འགྲིག་འགྲོ་གི་རེད་རེད་བ། དེ་འདྲས་ཀྱི་གནས་སྟངས་ཅིག་ཡོད་རེད། ཨ་ནི་ཡིན་གཅིག་མིན་གཅིག་སོ་སོ་གི་འདི་འདྲས་དོགས་པ་ཡོད་པ་ཡིན་ན་ཨ་ནི་ཅིག་ཡང་ངོ་སྤྲོད་ལག་ཁྱེར་སྤྲད་ཡ་ལ་ཡང་སོ་སོ་གི་ཡིན་གཅིག་མིན་གཅིག་ཨ་དྷར་ཀར་མིན་པ་གཞན་པ་འདི་སྤྲད་ཡ་ཡོད་རེད་བ། དཔེར་ན་ཆ་མཚོན་པ་ཡིན་ན་ང་ཚོ་གནམ་ཐང་ལ་འགྲུལ་བཞུད་བྱེད་དུས་ཙམ་པ་ཡིན་གཅིག་མིན་གཅིག་ཨ་དྷར་ཀར་འཁྱེར་ཤོག་འདི་གལ་ཡོད་མ་རེད་བ། དེའི་ཚབ་ལ་ཨ་ནི་སོ་སོའི་གི་ལས་ཁུངས་ཀྱི་ངོ་སྤྲོད་ལག་ཁྱེར་སྤྲད་པ་ཡིན་ན་འགྲིག་གི་རེད་བ། དེ་འདྲས་སོ་སོའི་གི་དོ་སྣང་བྱེད་ཀྱི་སྤྲད་ཡ་ཅིག་ཆགས་བསྡད་ཀྱི་འདུག་རེད་བ། ཨ་ནི་རྒྱ་གར་ནང་ལོགས་ཀྱི་ད་ཅིག་དེང་སང་འདྲ་བོ་ཆ་མཚོན་པ་ཡིན་ན་ཨ་དྷར་འདི་ཡོད་པ་ཡིན་པ་ཡིན་ན་དམིགས་བསལ་གྱི་རོགས་སྐྱོར་རེད། སྐྱོབ་གསོ་རེད། ད་ག་ནང་བཞིན་གྱི་ཨ་ནི་ཐོབ་ཐང་མང་པོ་ཞིག་རག་བསྡད་ཡོད་ད། ད་འདི་ཐོབ་ཐང་རག་དུས་ཙམ་པ་ཐོབ་ཐང་མང་པོ་ཅིག་འདི་དང་འབྲེལ་བ་ཡོད་དུས་ཙམ་པ་ཨ་ནི་དངུལ་ཁང་ཡིན་པ་ཡིན་ནའི་རེད། སོ་སོའི་གི་རེ་ཤན་ཀར་ཡིན་པ་ཡིན་ནའི་རེད། ཨ་ནི་པེན་ཀར་ཡིན་འདི་གའི་ཚང་མ་ཅིག་ཁོང་ཚོས་ཀྱི་མཉམ་དུ་མཉམ་སྦྱར་བྱས་བྱས་ད་ཅིག་འདི་གའི་ཚང་མ་ང་ཚོ་ཨིན་སྐད་ཐོག་ནས་ཞུས་ན་ལིང་བྱེད་ཀྱི་འདུག་མཉམ་འབྲེལ་བྱེད་ཀྱི་འདུག་འདི་བྱས་པ་ཡིན་པ་ཡིན་ན་སོ་སོའི་གི་ད་ཅིག་མ་འོངས་པའི་གི་ཨ་ནི་ཅིག་ཁ་བྱང་གཏན་སྡོད་བྱེད་ས་ཡིན་པ་ཡིན་ནའི་རེད། ཨ་ནི་ཅིག་ད་ཅིག་ང་ཚོ་གི་འདི་ཞུས་པ་ཡིན་ན་འགྲིག་གི་འདུག་ཌོ་ཀུ་མེན་ཊི་འདི་གའི་ཚང་མ་ཅིག་བརྟན་པོ་ཆགས་ཀྱི་འདུག་ར། དེ་དུས་ཙམ་པ་ཡང་ཐུགས་དོགས་ཞེ་དྲག་མེད་པའི་ཐོག་ནས་མཚམས་མཚམས་འདི་གནང་ན་གལ་མི་འདུག་ར། ཡང་ཁ་ཤས་ཀྱིས་རྦད་དེ་ལྟ་བ་མཁྲེགས་བཟུང་རང་བྱས་ནས་ཨ་ད་འདི་སྤྲད་ན་འགྲིག་གི་མ་རེད་བསམ་བསྡད་པ་ཡིན་ན་སོ་སོའི་གི་ལས་དོན་ལ་འཐུས་ཤོར་ཤོར་བསྡད་ཡ་འདི་ཡོང་བསྡད་ཀྱི་འདུག་ལགས། ལགས་རེད། ད་ད་ལྟ་དགྲ་ལྷ་ལགས་ཀྱིས་གསུངས་པ་ནང་བཞིན་རེད། རྩ་བའི་ད་ད་ལྟ་ཐུགས་རྗེ་ལགས་འདི་བྱང་བུ་གསུངས་སོང་། དངུལ་ཁང་གི་བྱང་བུ་ཟེར་ད་ལྟ་འདི་ཀར་ར། འདི་ད་འདི་འདྲའི་ཀར་འདི་འདྲའི་བརླག་པ་ཡིན་ན་ཨ་ནི་ཡང་སོ་སོའི་གི་འདི་ཀར་བརླག་པ་ཙམ་གྱིས་བྱང་བུ་འདི་བརླག་པ་ཙམ་གྱིས་ཁྱེད་རང་གི་དངུལ་དེ་ཚོ་མིས་བཏོན་འགྲོ་ཡ་ད་འདི་འདྲའི་གི་ཉེན་ཁ་ཡོད་མ་རེད་གསུང་ཡ་ཅིག་ཡོད་ར། ཡང་འདི་ལ་ཡང་དེང་སང་དེ་འདྲའི་འདུག་བ། དངུལ་ཁང་གི་དམིགས་བསལ་ཁྱད་ཆོས་ལྡན་པའི་ཡང་དེ་འདྲའི་བྱང་བུ་དེ་འདྲའི་ཌེ་བིཊ་ཀར་དེ་འདྲའི་འདིའི་དམིགས་བསལ་ཁྱད་ཆོས་འདི་ནང་ལོགས་ལ་དྲ་རྒྱ་དང་མཐུད་ཡ་ཡོད་པ། ཁྱེད་རང་གིས་ཡིན་གཅིག་མིན་གཅིག་གསང་ཚིག་བླུག་དགོས་མ་རེད། ཚོང་ཁང་ཅིག་ནས་ཁྱེད་རང་གིས་ཅ་དངོས་ཉོས་པ་ཡིན་ན་འདི་ཨ་ནི་ཊེབ་བྱས་བྱས་ཏེ་དེ་སྒང་ལ་གཅིག་གཞུས་པ་ཡིན་ན་ཁོ་ཚོས་དེ་འཕྲུལ་ཆས་དེ་སྒང་གཅིག་གཞུས་བྱས་པ་ཡིན་ན་ཐུག་བྱས་པ་ཡིན་ནའི་དེ་ནས་ནི་དངུལ་བཏོན་འགྲོ་ཡ། དེ་ནས་ཁྱེད་རང་གིས་གསང་ཚིག་བླུག་དགོས་ཡ་དང་ཁྱེད་རང་གིས་དེ་མར་བདག་བྱས་ཁྱེད་རང་གིས་ད་དེ་སྦྱིན་བདག་དངོས་གནས་ཁྱེད་རང་ཡིན་པ་དེ་འདྲས་ཀྱི་ར་སྤྲོད་དགོས་མ་དགོས་ཡ་དེ་འདྲས་ཀྱི་ཁྱད་ཆོས་དེ་འདྲས་བཟོས་ཡོད་རེད་བ། ལས་སླ་པོ་བྱས། ད་དེ་འདྲས་འདྲ་པོ་ཡིན་ན་འདི་བྱང་བུ་དེ་ཚོ་བརླག་པ་ཡིན་ན། ཉེན་ཁ་རང་བཞིན་ནི་ཆགས་ཀྱི་ཡོད་རེད་བ། ད་དེ་འདྲའི་མི་གཞན་པའི་ལག་ཏུ་འཁྱེར་བ་ཡིན་ན་ད་ཅིག་ཉི་མ་ཉི་མ་དངུལ་བཏོན་ཡ་གི་ད་ཉི་མ་ཉི་མ་དངུལ་དེ་ནས་ཅ་དངོས་ཉོ་ཡ་གི་ཚད་གཞི་ཡོད་སྲིད་པ་རེད་དེ། ཡིན་ནའི་དེ་ནས་མི་གཞན་གྱི་ལག་པར་སླེབས་ཚར་བའི་རྗེས་ལ་ད་ཅིག་ཉེན་ཁ་ཡོད་པ་དེ་ཉག་གཅིག་རེད་བ། ད་འདི་དང་འབྲེལ་ལག་ཐོགས་ཁ་པར་སྒང་ནས་ཨ་ནི་ཅིག་དངུལ་སྤྲོད་ལེན་བྱས་བཞག་ན་འགྲིག་ཡ་ཡོད་བ། དངུལ་ཁང་ལ་འགྲོ་མ་དགོས་ཡ། སོ་སོ་ནི་ཅིག་ལས་ཁུངས་ལ་བཞུགས་ནས་རང་ཁྱིམ་ལ་བཞུགས་ནས་ཨ་ནི་དྲ་རྒྱ་བརྒྱུད་ནས་ཀམ་པུ་ཊར་བརྒྱུད་བྱས་ནི་དངུལ་སྤྲོད་ལེན་བྱེད་ཡ་ད་དེ་འདྲས་ཀྱི་མཐུན་རྐྱེན་མང་པོ་ཅིག་བཟོས་ཡོད་དུས་མཐུན་རྐྱེན་འདི་ཚོ་བེད་སྤྱོད་གནང་གིན་གནང་གིན་ལ་ཡ་ཡང་འདི་ལ་ཨ་ནི་སོ་སོ་ལ་གྱོང་གུན་མ་རག་ཡ་ད་ག་འདྲས་ཡོད་རེད་ཐབས་ལམ། ད་ད་ལྟ་བྱང་བུ་འདི་སྒང་ལ་ཞུས་པ་ཡིན་ན་དངུལ་ཁང་གི་ད་ལྟ་ད་ང་ཚོ་འདི་ཞུ་དགོས་རེད། ད་ལྟ་ཝ་ཡར་ལེས་ད་ལྟ་བྱང་བུ་འབྱོར་བ་ད་འདི་ཉེ་ཆར་འགྲོ་བྱས་པ་ཡིན་ན་གསར་པ་གསར་རྐྱང་ཆགས་ཀྱི་ཡོད་རེད། ད་འདི་དེང་སང་གི་ད་དངུལ་ཁང་གི་བྱང་བུ་གསར་པ་རག་མཁན་འབྱོར་བ་འདི་ཚོ་ལ་ཨ་ནི་འདི་རག་བསྡད་ཀྱི་ཡོད་རེད་ར། འདི་རག་དུས་ཙམ་པ་ད་ལྟ་ཁག་གཉིས་ཤིག་འདུག་ཁ་ཤས་དངུལ་ཁང་ནས་འདི་སོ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 ་གི་ཡང་བྱང་བུ་འདི་རག་པ་ཙམ་གྱིས་ཡང་ཕ་གིའི་ང་ཚོ་གི་ད་ལྟ་ཊེབ་བྱས་ནས་ཡང་པེ་ཤ་ཚུར་བཏོན་ཡ་འབྱོར་བ་དེ་འདྲ་བྱེད་ཐུབ་ཀྱི་མི་འདུག་ར། སོ་སོ་གི་འདི་ནང་ལོགས་ལ་ཡང་ཅིག་ དུས་ཐོག་ཁ་སྐོང་བྱེད་དགོས་ཡ་ཅིག་ཡོད་རེད་བ། དེ་འདྲས་བྱེད་དགོས་འདུག་ར། ཡང་ཁ་ཤས་རང་བཞིན་གྱིས་འདི་རག་པ་ཙམ་གྱིས་ལམ་སང་ད་ག་པེ་ཤ་བཏོན་ཡ་ཞིག་འདུག་ད་འདི་ཡིན་པ་ཡིན་ན་ཉེན་ཁ་ཆེན་པོ་ཞེ་པོ་ཞིག་འདུག་ར། ད་ཉེན་ཁ་འདི་ནང་ལོགས་ཆ་མཚོན་པ་ན་འདི་འདྲས་རེད་ཤག་དངུལ་ཁང་ནས་ད་ལྟ་དངུལ་ཁང་བྱང་བུ་འདི་ཆ་མཚོན་པ་ཡིན་ན་སྒོར་མོ་2000། ད་ལྟ་ཆུ་ཚོད་ཕྱེད་ཀ་རིང་ག་2000 2000ཐེངས་མ་གསུམ་བཏོན་ཐུབ་ཀྱི་འདུག་ཉི་མ་གཅིག་ལ་སྒོར་མོ་ཁྲི་1་མ་གཏོགས་བཏོན་ཡ་མི་འདུག་ད་མི་གཅིག་གྱོང་རག་མཁན་ཅིག་ཡིན་པ་ཡིན་ན་སྒོར་མོ་ཁྲི་1་གྱོང་རག་ནས་ཞེ་པོ་གྱོང་རག་རེད། ད་འདི་འདྲས་བརླག་པ་ཡིན་ན་ད་དངོས་གནས་ཁོ་རང་ཉི་མ་གཅིག་ལ་བདག་མོ་གྱོང་རག་ཡོད་འདུག་གལ་སྲིད་ཨེ་འདྲས་གཅིག་ཊེན་སེག་ཤན་སོ་སོ་ལ་སྒོར་མོ་2000ཅིག་དང་པོ་ད་ག་སོ་སོས་ཧ་མ་གོ་བའི་ཐོག་ནས་བཏོན་པ་ཡིན་ན་ལམ་སང་ད་ག་སོ་སོའི་གི་ATM ཀར་འདི་ཡིན་པ་ཡིན་ན་ལམ་སང་ད་ག་ང་ཚོ་ད་བྷི་ལོག་བྱས་རེད། འདི་འདྲས་ཅིག་དངུལ་ཁང་ལ་ཁ་པར་བཏང་བྱས་སོ་སོའི་གི་ཁ་པར་ཨང་གྲངས་ནང་གལ་ཆེ་ཤོས་འདི་འདི་གས་ཉར་དགོས་ཡ་གལ་ཆེན་པོ་ཞེ་པོ་རེད། ད་དངུལ་ཁང་གི་ད་ཅིག་ཀ་སི་ཊ་མར་ཁེར་ལབ་དགོས་ར། ཞབས་ཞུ་ལྟེ་གནས་ཁང་གི་ཁ་པར་ཨང་གྲངས་འདི་གས་ཚང་མ་ཉར། འདི་གཅིག་ཆགས་ཡོད་འདུག་ར། ཅ་ལག་ཉོ་ཚོང་བྱེད་མཁན་ཞེ་པོ་མང་པོ་རེད། དེང་སང་དྲ་ཐོག་ལ་ཅ་ལག་ད་ལྟ་ང་ཚོ་གི་ད་ཅིག་རིམ་པ་གཉིས་པ་ལབ་དགོས་ར། སེ་ཀེན་ཧེན་འདི་འདྲས་མང་པོ་ཅིག་ཡར་མར་ཉོ་ཚོང་བྱེད་དུས་ཙམ་པ་བཙོང་མཁན་དེ་ཚོ་གིས་ཨ་ནི་ཅ་ལག་དེ་པར་རྒྱབ་སྙིང་རྗེ་མོ་མཐོང་པ་ཡིན་ན་ཨ་ནི་ཁྱེད་རང་གི་དངུལ་སྔ་ཚུད་ནས་ཁྱེད་རང་གི་ཨ་ནི་དངུལ་ཕྱེད་ཀ་བཏང་རོགས་བྱེད། ཡང་མིན་ན་ཁྱེད་རང་འདི་བྱེད་རོགས་བྱེད་འདི་སྐད་ཆ་བཤད་ཀྱི་འདུག་ད་འདི་སྟབས་བདེ་བོ་བྱས་བྱས་འདི་ཉོ་ཡ་བྱེད་དུས་དངུལ་ཁ་ཤས་སྔོན་འདི་བཏང་ཡ་འདི་བྱུང་གི་འདུག་རྗེས་ནས་མི་འདི་གི་ཁ་པར་མ་བཀྱག་ཡ་ད་འདི་ཅིག་དཀའ་ངལ་མང་པོ་ཞིག་འཕྲད་ཀྱི་འདུག་གུ་གལ་པེ་ནང་ལོགས་ལ་ང་ཚོ་གི་དབྱེ་བ་གཉིས་འདུག་དཔེར་ན་གུ་གལ་པེ་ནང་ལོགས་ཆ་མཚོན་པ་ན་པེ་ཤ་ཚུར་ལེན་ཡ་དང་ཕར་བཏང་ཡ་ཅིག་ཡོད་རེད་བ། ཕར་བཏང་ཡ་འདི་ལ་གསང་ཚིག་བླུག་དགོས་རེད་བ། ཚུར་ལེན་ཡ་འདི་ལ་གསང་ཚིག་ཡོད་མ་རེད། ཁྱེད་རང་གིས་ཚུར་སྤྲད་རོགས་བྱེད་ལབ་དུས་ཙམ་པ་ལིང་ཅིག་ཕར་བཏང་གི་འདུག་འདི་ཁྱེད་རང་གི་མཉམ་ཆ་འདི་ལ་ལེན་པ་ཡིན་པ་ན་རང་བཞིན་གྱི་དངུལ་དེ་ཕར་འཛུལ་འགྲོ་གི་འདུག་དེ་འདྲའི་ཧ་མ་གོ་བའི་ཐོག་ནས་འཛུལ་དགོས། ཨ་ནི་ཕ་གིར་འཛུལ་ཚར་ནས་གཞི་ནས་ཧ་གོ་ཡ་ཅིག་དེའི་རྗེས་ལ་ཨ་ནི་མི་དེ་གིས་ད་ཅིག་གནས་སྟངས་དང་ཅིག་ཁ་པར་བཏང་བ་ཡིན་ན་ཁ་པར་མ་བཀྱག་ཡ། དེ་འདྲའི་གི་དཀའ་ངལ་ཅིག་ད་ལྟ་རིམ་པས་ཆགས་འགྲོ་གི་འདུག་ར། ད་གམ་ཅིག་གི་གྱོང་རག་ཚར་ན་ཨ་ནི་ཞེ་པོ་གལ་ཆེ་ཡ་ཡོད་མ་རེད། ད་ང་ཚོ་གི་གྱོང་དེ་འདྲའི་མང་པོ་རག་དུས་ཙམ་པ་ཐུག་ས་ཡོད་ཡ་ཡོད་རེད། རྒྱ་གར་ནང་ལོགས་ཆ་མཚོན་ན་ས་ཆ་ག་པར་ཕྱིན་པ་ཡིན་ནའི་སའི་བར་ཀ་རའིམ་བྷ་རན་ཆི་ཡོད་པ་རེད། ད་ང་ཚོ་ཀང་ར་ལ་ཡོད་རེད་ཕལ་ཆེར། དེ་དུས་ཙམ་པ་དེ་འདྲའི་ནང་འགྲོ་བ་ཡིན་ནའི་ཁོ་རང་ཚོའི་གི་ཕྱག་ལས་གནང་སྟངས་དང་དེ་འདྲའི་གཟིགས་མེད་དང་རྒྱལ་ཁབ་ཕྱི་ལོགས་ལ་ཆགས་ཀྱི་ཡོད་དུས་ཙམ་པ་ཁག་པོ་ཞེ་པོ་ཆགས་ཀྱི་ཡོད་རེད་བ། དེ་འདྲའི་ལ་ཏན་ཏན་ཐུགས་སྣང་གནང་དགོས་རེད་བསམ་གྱི་འདུག་འདི་གལ་ཆེན་པོ་ཞིག་རེད་བསམ་གྱི་འདུག་ལགས། རེད། ད་དེང་སང་གུ་གལ་པེ་བེད་སྤྱོད་བཏང་མཁན་མང་པོ་སོང་ཙང་དྲ་ཐག་དེ་འདྲ་སླེབས་པ་ཡིན་ན་མནན་ཡ་མི་འདུག་ཨ། ཡོད་མ་རེད། དྲ་ཐག་སླེབས་པའི་གཞུག་གུ་སོ་སོའི་ངོས་ནས་དོ་སྣང་བྱེད་གལ་ཆེན་པོ་ཞེ་པོ་ཞིག་རེད། དམིགས་བསལ་གྱི་ད་ཅིག་སོ་སོའི་ངོས་ནས་འཐུས་ཤོར་ཤོར་བྱས་ཨ་ནི་དངུལ་དེ་མི་གཞན་པ་ལ་རག་དེ་འདྲ་ཅིག་ཆགས་བསྡད་ཀྱི་འདུག་ལགས། ལགས་སོ། དགྲ་ལྷ་ལགས་ཐུགས་རྗེ་ཆེ་གནང་། ང་ཚོའི་ལས་རིམ་འདིའི་ཐོག་ལ་ཕེབས་བྱས་མང་ཚོགས་ལ་དྲ་རྒྱའི་ཉེན་སྲུང་དང་འབྲེལ་བའི་ཐོག་ནས་ནི་ཅིག་ཤེས་བྱ་སྤེལ་རོགས་གནང་བ་དེ་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། ཆེ་མ་ལགས་ཐུགས་རྗེ་ཆེ་གནང་། ལས་རིམ་འདི་ནས་རྣམ་པ་ཚོ་ཚང་མ་ལ་མི་གཞན་གྱི་མགོ་སྐོར་བསླུ་བྲིད་འོག་ལ་ཚུད་དེ་རང་ཉིད་ལ་ཡང་དཔལ་འབྱོར་གྱི་ཐོག་ནས་གྱོང་གུན་ཕོག་རྒྱུའི་ཉེན་ཁ་ལས་གཡོལ་ཐབས་སུ་ནི་དགོས་ངེས་ཀྱི་གཞི་རྩའི་ཤེས་བྱ་ཐོབ་ཡོད་པའི་རེ་བ་ཞུ་གི་ཡོད། ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ།